རིག་གནས་ཀྱི་མི་རྒྱུད་ནི་ཆུ་ཀླུང་ཆེན་མོ་དག་གི་མི་རྒྱུད་དང་འབྲེལ་ནས་ཡོད་པས། ཀླུ་ཆུ་སྔོན་མོའི་འབབ་ཡུལ་དུ་ཡང་ལོ་ཟླའི་ཆར་རླུང་གིས་ཡང་ཡང་བཤེར་བའི་རིག་གནས་ཀྱི་མུ་ཏིག་རྡོག་པོ་གང་མང་ཞིག་འོད་དུ་འཚེར་བཞིན་ཡོད། ཀླུ་ལུང་རིང་མོའི་འགྲམ་ངོགས་ན་ལྷོད་ཀྱིས་ཆགས་པའི་ས་མཚམས་རི་མོ་ཆེ་རུ། ཚིག་གི་བྲོ་མ་ཡལ་ཞིང་དབྱངས་རྟའི་གདངས་མ་འགྱུར་བ། བརྗིད་ཀྱི་ཉམས་མ་ཤོར་བའི་སྲོལ་རྒྱུན་བྲོ་གར་གྱི་སྟངས་སྟབས་མིག་ལ་མཛེས་ཤིང་ཡིད་ལ་བབས་ནས་ཡོད། ཀླུ་ཆུ་སྔོན་མོ་ལྷུང་ལྷུང་དལ་གྱིས་འབབ་པའི་ཁུག་སོ་ན། རོང་མ་འབྲོག་གི་གྲོང་སྡེ་ཉམས་དགའ་བ་ཞིག་ལྷོད་ཀྱིས་ཆགས་ནས་ཡོད་དེ། དེ་ལ་གནའ་ནས་བཟུང་ས་མཚམས་རི་མོ་ཆེའི་སྡེ་བ་ཞེས་ཀུན་ལ་གྲགས། དུད་ཁྱིམ་80ལྷག་གིས་གྲུབ་པའི་རི་མོ་ཆེའི་སྡེ་བ་ནི་ཡོངས་གྲགས་སུ་ལོ་རྒྱུས་ཀྱི་རྒྱུན་གང་འཚམ་རིང་ཞིང་། སྟོད་ན་དཀར་ནག་ཕྱུགས་ཀྱི་འཕེལ་ཁ་དར་ཞིང་། སྨད་ན་འབྲུ་དྲུག་ཞིང་གི་ཉི་མ་མཐོ་བའི་རོང་འབྲོག་གཉིས་ལྡན་གྱི་ཡུལ་ལུང་ཡིད་དུ་འོང་བ་ཞིག་རེད། དེ་ཡང་སྡེ་བ་འདི་རུ་གནའ་ནས་ད་ལྟའི་བར་དུ་ཡུལ་སྡེའི་སྤྱི་ཚོགས་ཀྱི་སྒྲིག་གཞི་ཚགས་དམ་ཞིང་། མི་ཆོས་རིག་གནས་ཀྱི་ཁོ་ལག་ཕྱོགས་སུ་རྫོགས་ནས་ཡོད་པས། ལོ་ཟླའི་ཆུ་ཀླུང་གི་འགྲོས་དང་བསྟུན་ནས་ཡུལ་འདིའི་མི་རྣམས་ཀྱིས་འཇིག་རྟེན་འཚོ་ཚིས་ཀྱི་འདུན་མ་དོན་དུ་གཉེར་བའི་བརྒྱུད་རིམ་ཁྲོད། རང་རང་གི་ཡུལ་དེའི་གནས་བབ་དང་འཚམ་པའི་སྲོལ་རྒྱུན་དམངས་ཁྲོད་ཀྱི་རིག་གནས་སྒྱུ་རྩལ་གང་མང་ཞིག་ཀྱང་མི་རབས་ནས་མི་རབས་སུ་འཛིན་ཅིང་སྤེལ་ནས་ཡོང་བཞིན་ཡོད་དེ། ད་ལྟ་ཡོངས་གྲགས་སུ་ས་མཚམས་རི་མོ་ཆེའི་གནའ་བྲོ་ཞེས་པ་དེའང་དེ་དག་ཁྲོད་ཀྱི་རྣམ་པ་འབུར་དུ་ཐོན་པ་འབའ་ཞིག་རེད། ད་ཀླུ་ཆུ་གི་སྟོད་འདི་ཚང་མ་ད་ཆི་རེད་ཟེར་ན། ཀླུ་སྟོད་གི་འདིའི་ཕྱོགས་ཚང་མ་དུ། ད་སྤང་རི་སྤང་ཐང་ཚང་མ་དུ་རྟ་ནོར་ལུག་གསུམ་གི་བརྒྱན་ཡོད་ནི་དེ་མོ་རེད། དེའི་མཐའ་སོ་ནས་ཡང་ཅིག་འབྲོག་ལས་རིག་གནས་དང་། ཁུར་གི་འབྲོག་ལས་རིག་གནས་ནང་ནས་ན་ཡིན་ན་ཡང་ཁུར་ཀ་གི་མཁར་ཐག་རིག་ལས་ཟེར་ན། ཡང་ན་ཁུར་ཀ་གི་གཞོག་གླུ་ལེན་རྒྱུ་ཟེར་གྱི་འདྲ་འདྲ། ཡང་ན་བྱིས་ངུ་རིག་རྒྱུ་ཟེར་གྱི་འདྲ་འདྲ། དེ་མོ་གི་དབྱངས་རྟ་ལ་སོགས་པ་གི་ཅིག་མང་ང་ཟིག་ཁྱད་ཆོས་ཕུན་སུམ་ཚོགས་པ་ཟིག་ཡོད་ནི་རེད། དེ་ནས་ད་ཅིག་གླུ་སྐད་འདི་ཡིན་གྱི་ན། ད་ཅིག་རི་ལུང་ཐམས་ཅད་པོ། ད་ཅིག་ཙན་དན་ལྗོན་པ་གི་སྐོར་ཡོད་ནི་དྲི་བསུང་ཕྱོགས་བཞིར་ཁྱབ་ཡོད་ནི་དེ་མོ་རེད། དེ་སུ་ཁྱབ་པོ་གཙོ་བོ་དེ་ཆི་རེད་ཟེར་ན། ཡང་ང་ཆོ་གི་གླུ་སྐད་འདི་ན་ཡང་བོད་གི་སྐྱེས་ཆེན་གི་མི་སྣ་མང་ང་འཁྲུངས་ཡོད་ནི། སྐྱེས་ཆེན་གི་དེ་མོ་གི་དམ་པ་མང་ང་ཡང་ས་འདི་ན་ཅིག་ཡོད་ནི་གི་དེ་མོ་རེད། ད་ལྟ་གང་ཡིན་ཟེར་ན་ཡང་ང་ཆོ་གི་ས་འདི་ན་ཡང་དེ་མོ་གི་ལོ་རྒྱུས་རང་བཞིན་ལྡན་ནི། ལོ་རྒྱུས་གི་རྗེས་ཤུལ་མང་ང་ཡོད་ནི། དེ་མོ་རེད། དེ་ཁུ་དེ་ཆོས་ཙ་ན་ཡང་ཆི་རེད་ཟེར་ན། ད་དེ་དང་བསྟུན་པའི་གི་དེ་ལ་ཡང་རིག་གནས་མང་ང་ཟིག་ཡང་ཆགས་ཡོད་གི། དེ་གླུ་སྐད་གི་ཆ་ནས་ཅིག་བཤད་ན། དེ་ནས་གླུ་སྨད་གི་ཆ་ནས་བཤད་ན་ཡང་རོང་ས་གྲུ་བཞི་ཐམས་ཅད་པོ་ཆི་རེད་ཟེར་ན། ད་འབྲུ་རིགས་སྣ་ལྔ་གི་བརྒྱན་ཡོད་ནི་དེ་མོ་རེད། དེ་ནས་ད་ཆི་རེད་ཟེར་ན་ཡང་འབྲུ་རིགས་སྣ་ལྔ་གི་བརྒྱན་ཡོད་ན། དེ་དང་བསྟུན་པའི་གི་དེ་ལ་ཡང་རིག་གནས་ཕུན་སུམ་ཚོགས་པ་ཞིག་ཡོད་ནི། ཡང་ན་ང་ཚོ་གི་ད་ཅིག་སྒྱུ་རྩལ་གི་ངོས་ནས་བཤད་ན་ཡང་ཁུར་ཀ་གི་ཤིང་འབྲེག་གི་གླུ་ཟེར་གྱི་འདྲ་འདྲ། ནས་རྡུང་བའི་གླུ་ཟེར་གྱི་འདྲ་འདྲ། འོ་ད་དེ་མོ་གི་རིག་གནས་ཕུན་སུམ་ཚོགས་པ་ཟིག་ཡང་འདི་ན་ཅིག་འཛོམས་ཡོད་གི། དེ་ཡང་ས་མཚམས་རི་མོ་ཆེའི་གནའ་བྲོ་ཞེས་པ་འདི་ནི་ལོ་རྒྱུས་ཀྱི་དུས་ཡུན་གང་འཚམ་རིང་བའི་དམངས་ཁྲོད་སྒྱུ་རྩལ་ཞིག་ཡིན་པ་གདོན་མི་ཟ་སྟེ། ད་ལྟ་འཚོ་བཞུགས་གནང་བའི་ཡུལ་འདིའི་རྒན་པ་དག་གིས་མི་ལོ་1000ལྷག་གི་ལོ་རྒྱུས་ཡོད་པར་གསུང་བཞིན་ཡོད། གང་ལྟར་རི་མོ་ཆེའི་གནའ་བྲོ་འདིའི་ལེན་བྱའི་བྲོ་ཚིག་དང་ལུས་ཀྱི་སྟངས་སྟབས། ཆས་གོས་ཆ་ལུགས་སོགས་གང་ལ་བལྟས་ཀྱང་། དུས་ཡུན་ཅུང་སྔ་མོ་ཞིག་ནས་རྩ་བ་ཚུགས་ཤིང་རྩེ་བ་ཚུགས་ནས་ཡོད་པ་རྗེས་དཔག་བློ་ཡིས་གཞལ་ནུས། དེ་ཡང་གནའ་བྲོ་འདི་ནི་མི་རབས་ཕྲེང་བརྒྱུད་དུ་ཡུལ་འདིའི་སྐྱེས་པ་དག་གིས་འཛིན་སྐྱོང་སྤེལ་གསུམ་གྱིས་དུས་དེ་རིང་བར་དུ་ཡོང་ནས་ཡོད་ལ། ཁོང་ཅག་གིས་བཤད་པ་ལྟར་ན། ལོ་རེའི་ལོ་སར་ཚེས་3དང་6པའི་ཤིང་སློང་སྐབས་སུ་ཐེངས་རེ་འཆམ་པ་མ་གཏོགས་ཡུལ་དུས་གཞན་དུ་འཆམ་སྲོལ་མེད་པར་བཤད། དེ་ལོ་ཚིགས་བཤད་ནི་སོང་ད་ལོ་1657། འོ་དེ་གི་ཟུང་ད་ང་ཅི་དེ་འཆམ་ཟེར། ད་འཆམ་ནས་གྲོལ་དུས་རྣམ་པ་དེ་ཁ་ཚ་དེ་རིང་འདི་དེ་ང་དྲི་མེད་ཟིག་འགྱུར་འདུག་གི། དེ་ཟེར་གྱི་ཟེར་རེད། དེ་ར་ར་དེ་ཡོད་གི་ཟེར་གྱི་མ་ན་ར་ད་དགེ་རིམ་པ་གི་ཁ་ཉན་ནས་རྒྱུ་མཚན་གན་མོ་ཟེར། དེ་གི་ཟུང་ནི་དེ་ངས་ཅི་འཆམ་ནི་ར་གི་ད་ལོ་ལྔ་དྲུག་བརྒྱད་གི་དེ་མོ་ཟིག་འཆམ་ཟེར། དེའི་ནང་ནས་ཁྲིམས་སྲོལ་གི་ཐོག་ནས་ད་འབེབས་སྐེར་གི་ཁྲིམས་སྲོལ། ཨ་རྒྱལ་མགོན་པོ་རྡོ་རྗེ་ཟེར་རྒྱུ་དེའི་ཁྲིམས་སྲོལ། ད་དེ་མོ་ཡོད་གི། འདི་ལྷག་པའི་ར་ཁ་ཚ་དེ་རིགས་དེ་མོ་ང་ཆོ་དྲི་མ་དང་མཉམ་འདུག་གི། དེ་མེད་གི་ཟེར་གོ་ག། ད་ཡོད་ལི་ཟིག་གི་སྣ་ཀ་བཞི་བོ་ལོ་ད་དེ་རིགས་ཁྱེད་ཀྱི་རིགས་དེ་ལོ་ད་དེ་གོ་ད་རེད། དེ་ཅི་ནི་དེ་ངས་ཅི་འཆམ་ལོ་དེ་ཐན་ཆོ་གི་ད་ད་ར་གོ། སྐྱབས་མགོན་སྐུ་ཕྲེང་ལྔ་བ་ཚ་འདི་བ་ལྷ་ས་ཕེབས་དུས་གི་ད་ལྷ་ས་ནང་ཞིག་གི་ད་བོད་གི་ཟློས་གར་གི་རིགས་ཟེར་གྱི་ནི་མ། ཡང་དེ་གི་ད་མདོ་དར་གི་རིགས། ད་ཟློས་གར་གི་རིགས་འདི་མོ་ཞིག་གི་དར་ཁྱབ་ཆེ་ལུགས་ཅན་ནི་ཁིར་ཁིར་ད་ཨ་མདོ་ཡུལ་ར་ཕེབས་ནི་ར་གི་ད་ཨ་མདོ་ཡུལ་གི་ས་ཆ་སོ་སོ་ད་དར་ཁྱབ་ཏུ་སྤར་ཚུལ། དེ་གི་ད་ངས་ཀྱི་ད་སྔ་མ་འུ་ཆོ་ད་དྲི་མ་ཟིག་ད་ཉུང་ཉུང་ཅིག་འདུག་གི། ད་སུ་ནི་དེ་ཟིག་ཁྲིད་ནས་འགྲིག་གི་ཟིག་ནི་ར་གི་ད་ངས་ཀྱི་དེ་གི་ཟིག་ནི་ལྷག་པོ་ད་རྒྱུན་འཛིན་བྱེད་ཟིག། འོ་ལེ་དེ་གི་ཟིག་ད་ང་ཆོ་དར་ཚུགས། དེ་ནི་ར་གི་ད་ངས་ཀྱི་ལི་ར་ད་གཞིས་ཀྱི་ཁ་ཟིག་ཡོད་གི་ས་ཆ་རེད། འཆམ་སོགས་རྒྱུ་མཚན་ལྟར་ད་འཆམ་ནས་ངས་ཁྱོད་འདི་ཤོ་ར་མི་ཐད་གི་སུ་ནས་ཆི་གི་རེད་ཟེར་ནས་ད་སྡེ་བ་འདིའི་ནང་གི་གཞོན་སྐྱེས་ཉིན་གུང་40ནས་50ད་དེ་འཆམ་ནི་རེད། དེ་གི་ད་འཆམ་ནས་འདི་ཁྱོད་གླུ་ཚིག་འདི་འདི་སོགས་ཁྱོད་དམངས་ཁྲོད་གི་གཏེར་དུ་ལོ་ངོ་མ་འོང་འདི་ག་སུ་གི་དགེ་རྒན་ཟིག་གཙང་ནི་ཡིན་ནི་ད་མོ་མིན་ནོ། སྔོན་གི་སྲོལ་རྒྱུན་དེ་ན་དར་གྱི་ནི་འཆམ་ནི་ཡིན་དུང་། ད་ཆིག་བྱས་ནས་ཁི་རིག་གི་གླུའི་དབྱངས་རྟ་ཟེར་ནས་ཆོག་གི། ཡང་གླུ་ཚིག་ཟེར་ནས་ཆོག་གི། སྐད་གི་སྟངས་སྟབས་ཟེར་ནས་ཆོག་གི། ཡང་དེ་གི་ད་འུ་ཆོ་བྲོ་བ་ཐམས་ཅད་གི་གོམ་པ་ཟེར་ནས་ཆོག་གི། འདི་ཡང་འདི་གི་འུ་ཆོ་དམངས་ཁྲོད་གི་སྲོལ་རྒྱུན་ལྟར་གི་ད་ཙི་གི་དེ་ལོ་ད་འདི་མོ་ཟིག་ག་ཐུག་འདུག་གི། བསམ་ཚ་རི་མོ་གྱི་གནའ་བྲོ་འདི་ནི་ཁོང་ཚོའི་སྡེ་བའི་མི་རབས་ནས་མི་རབས་སུ་རྡོ་ལག་བརྒྱུད་དུ་ཡོང་ནས་ཡོད་པ་ཞིག་སྟེ། མི་རབས་རེ་རེའི་བྲོ་ཡི་སྣེ་འཛིན་པའི་བྲོ་དཔོན་རེ་རེ་ཡོད་དེ། བཀྲ་ཁོ་ནི་དེང་གི་མི་རབས་འདིའི་བྲོ་དཔོན་ཡིན་ཏེ། ཁོ་རང་ཆུང་དུས་ནས་རང་སྡེ་བའི་གནའ་བྲོ་འདི་ལ་དགའ་བ་དང་དུང་བ་ཟད་མི་ཤེས་པ་ཞིག་ཡོད་པ་གཞིར་བྱས། དེ་རྒྱུན་ཁོས་རང་གི་ཕ་དང་ཕའི་ན་མཉམ་རྒན་པ་དག་གིས་གནའ་བྲོ་སྦྱོང་བ་དང་འཆམ་པའི་སྐབས་སུ། ཡིད་སེམས་རྩེ་གཅིག་གིས་ལྟ་བ་དང་ཁ་རོག་ལ་སྦྱོང་ཁུལ་བྱེད་བཞིན་ཡོད་པ་མ་ཟད། རིམ་བཞིན་ནར་སོན་པ་དང་བསྟུན་ནས་རྒན་པ་དག་གི་མདུན་སར་སོང་ནས། གནའ་བྲོ་འདིའི་བྲོ་ཚིག་དང་སྟངས་སྟབས་སོགས་ལ་བཀའ་འདྲི་དང་སྦྱོང་བ་མི་དམན་པ་བསྟེན་པས། རིམ་གྱིས་ཁོ་ནི་ད་ལྟའི་རི་མོ་ཆེ་སྡེ་བའི་བྲོ་དཔོན་དུ་གྱུར་ཞིང་། དེའི་རྒྱུན་གྱི་སྦྱོང་བ་དང་འཆམ་སྟོན་སོགས་ཚང་མར་ཁོས་མ་སྐུལ་དང་བླངས་ཀྱིས་འགན་ཅི་ལྕོགས་བླངས་ནས་ཡོད། དེ་ནས་ད་ངས་ཆུ་བྲོ་འདི་བྱས་ནས་འུ་ཆུ་གནའ་བྲོ་འདི་ཞིག་གི་ལོ་རྒྱུས་ནི་མོ་དྲི་མ་ཟིག་རུ་ཆེ་ཟིག་འདི་མི་རབས་ཆ་ཙིག་གི་འུ་ཆུ་འགྲམ་ནས་འཁྲབ་ནས་ཡིད་ལས་དེ་མོ་གནའ་བྲོ་ཞིག་གི་ངོ་མ་ཅི་མ་ཟིག་དུང་ཟིག་རེད། དེ་ནས་རང་ར་ཚོ་བྱས་ནས་དེ་ད་ལོ་1983ལོ། དེ་མོ་ཟིག་ངས་ཆུ་འདི་རེ་གོ། གཞུང་ཁ། གཞུང་ཁ་གན་གི་ནང་གི་ད་བོད་གི་ཅི་འདི་ར་གི་དེ་གཞུང་ཁ་ཟ་ནས་བསྡད་དོ་གི་དེ་ནང་གི་ངས་ཅི་དེ་མོ་ཟིག་འཆམ་ཟིག་དེ་དེ་ར་ར་ནས་ལོ་16འདྲ་མ་དེ་མོ་ཟིག་དེའི་སྐབས་དེ་གི་དེ་བྲོ་འཆམ་ནི་ར་གི་དེ་ངས་ཅི་རེ་གོ་བྲོ་བ་ར་དེ་དྲི་མ་མང་བོ་ཅི་འདི་ར་གི། དེའི་སྐབས་དེ་གི་དེ་བྲོ་ཁུ་དེ་ཚོ་ཆེ་ཅི་ནས་ངི་སུ་ཧ་གི་སྐབས་གི་ཉི་ཐོག་དེ་ཆེན་པོ་དེའི་བྲོ་ཁུ་ཅི་ནི་ངས་ཅོ་དེའི་ཁྲི་ལོ་དེ་མོ་ཟིག་རེད། ད་གི་དེའི་ཟ་གི་1987་88དེ་མོ་ཟིག་ཡ་གཅིག་འཆམ་ད་ཟིག་ཐེངས་གཉིས་པ་དེ་མོ་ཟིག་འཆམ་ད་ཟིག་ད་གི་ཟིག་ནི་ད་ར་གི་མི་ལོ་30རྩ་ཡར་མར་ཟིག་གི་ད་བྲོ་འདི་མ་འཆམ་ཟིག་མ་འཆམ་མེད་དེ་མོ་ཅི་ནི་ར་གི། ད་ལིའུ་སི་ཟིག་ད་གྲང་མོ་དྲི་མ་ལོ་སར་ཏྲ་དེ་ཆེན་པོའི་སྐབས་དེ་གི་དེ་གླུ་རེ་འདིའི་བྲོ་གི་གླུ་རེ་ཐོང་དེ་མོ་ཟིག་ནི་ར་གི་ར་གི་གྲང་མོ་དྲི་མ་ཐོང་ནི་དེ་མོ་ཡོད་གི། དེ་མ་གཏོགས་གི་ད་བྲོ་འཆམ་ད་ལི་དེ་མོ་མེད་གི། 2021ལོའི་6པ་ཚེས་13གི་ཉི་མ་འཆམ་ནི། དེ་གཅིག་གི་ནི་ད་2021 22 23འདྲ་དོ་ཚིགས་23འདྲ། དེ་གཅིག་ལས་གི་ལོ་གསུམ་མེ་འུ་ཅུ་ད་བྲོ་འདི་འཆམ་ད་ཟིག་དེ་མོ་ཡིན་ནས་འདིའི་བྲོ་འདི་ཚོ་བྱས་ནས་དེ་2021ལོ་འཆམ་ནི། སྐབས་དེ་ཚོ་བྱས་ནས་དེའི་བྲོ་འདི་ཚོ་འཆམ་ནི་བ་ལས་རྫ་གི་སྟག་ཞིག་རྒན་མགོ་དེ་ཚོ་ཞིག་ད་ནི་མ་གི། ཟམ་ཚ་རི་མོ་ཆེ་སྡེ་བའི་གནའ་བྲོ་འདི་ནི་མི་ལོ་ཧ་ཅང་མང་བའི་རིང་ལ་མི་རབས་ནས་མི་རབས་སུ་བརྒྱུད་ནས་ཡོང་བའི་རྣམ་པ་འདི། གཙོ་བོར་སྲོལ་རྒྱུན་དམངས་ཁྲོད་ཀྱི་རིག་གནས་སྤྱི་ཚོགས་ཀྱི་སྒྲིག་གཞི་དམ་པོ་དེ་དང་རང་གི་ཕ་མེས་ནས་བརྒྱུད་པའི་སྒྱུ་རྩལ་རྣམ་པ་འདི་ལ་བཅོས་མ་མ་ཡིན་པའི་དུང་བ་བླ་ལྷག་ཅིག་ཡོད་པའི་ཉེར་ལེན་འབའ་ཞིག་ཡིན་ཏེ། དེ་ཡང་སྡེ་མི་ཀུན་ཀྱང་མ་བསྐུལ་དང་བླངས་ཀྱིས་གནའ་བྲོ་སྦྱོང་བ་དང་འཆམ་པའི་གོ་རིམ་ཧྲིལ་བོར་ཆད་ལྷག་མེད་པར་ཞུགས་ནས་ཡོད་དེ། མི་རབས་རེ་རེས་རང་ཉིད་ཀྱི་གནའ་བྲོའི་མྱོང་བ་དག་མི་རབས་རྗེས་མ་དག་ལ་བུམ་པ་གང་བྱོའི་ཚུལ་དུ་ཆུ་ལ་ཆུ་བཞག་པ་ལྟར་ལྷབ་ཅིང་འདོན་ཡོང་བ་ཤ་སྟག་ཡིན་པས། འདི་ནི་རིག་གནས་ཀྱི་མི་རྒྱུན་ཡུན་དུ་བསྲིང་བའི་བསྡུས་གཟུགས་གསོན་པོ་ཞིག་ཡིན་ཞེས་སྨྲས་ཀྱང་ཐལ་མི་ཆེ་བར་སྙམ་མོ། ང་ཚོའི་ཕ་མེས་ནས་བརྒྱུད་པའི་རིག་གནས་ཀྱི་རྣམ་གཞག་རེ་རེ་ནི་ང་ཚོའི་རུས་པའི་གསེང་དང་རྐང་གི་སྦུབས་སུ་འཐིམ་པའི་རིག་གནས་ཀྱི་དྲན་པ་ཟབ་མོ་རེ་རེ་ཡིན་ཏེ། བསམ་ཚ་རི་མོ་གྱི་གནའ་བྲོ་འདི་ཡང་དེ་ལས་མ་འདས་ཏེ། ད་ལྟ་ལོ་སར་སོགས་སུ་གནའ་བྲོ་འདི་འཆམ་པའི་སྐབས་སུ། ལོ་ལོན་རྒན་པ་དག་སྔ་མོ་ནས་སྡེ་བའི་བྲོ་རུ་འཚོགས་ནས་ངང་སྒུག་གི་མིག་ཟུང་ཧུར་གྱིས་བགྲད་ནས་ཡོད་ལ། གནའ་བྲོ་འཆམ་པའི་སྐབས་སུ་ཡིད་སེམས་ཀྱི་དྲན་གདུང་དྲག་ཏུ་གཡོས་ནས་མཆི་མའི་ཆབ་རྒྱུན་ལྷུང་ལྷུང་དུ་བཞུར་འགྲོ་བ་ཡང་སྒྲོ་བཏགས་གང་ཡང་མ་ཡིན་པ་ཡུལ་འདིའི་སྐྱེ་བོ་ཡོངས་ཀྱིས་མགྲིན་གཅིག་ཏུ་སྨྲ་བས། འདི་ལས་རིག་གནས་ཀྱི་དྲན་པ་ཟབ་མོ་འདིའི་ཤན་སྟོབས་དང་གཟི་བྱིན་གྱི་ཚན་ཁ་གསལ་ལེར་ཚོར་ལ། རིག་གནས་ཀྱི་དྲན་པ་འདིའི་རིན་ཐང་དང་རྨ་ཁ་མཐོ་ལས་པ་དེ་ཡང་ལེགས་པར་རྟོགས་ནུས་སོ། ཟེར་ན་ད་ང་ཆོ་འདི་ནས་རྫོང་ནས་ཅིག་ཆ་ཆེ་ཟིག་ཅིག་འཛོམས་པོ་ཡོད་ས། ད་ལོ་རྒྱུས་ཅིག་ཟིག་རང་ཤེས་ད་ལྟ་ཅིག་རྒྱུན་འཛིན་ཐུབ་ཡོང་ནས་ཡིན་ན། ད་བསམ་ཚ་ཡུལ་ཚོ་གི་བསམ་ཚ་རི་མོ་ཆེ་སྡེ་བ་འདི་ན་ཡང་གནའ་བྲོ་ཟེར་ནས་འདི་མོ་གི་བྲོ་ཟིག་ཡང་གལ་ཆེན་པོ་ཟིག་ཡོད། འདི་ཡིན་ན་ད་ང་རང་ག་ཡུལ་སྐོར་ལས་ཁུངས་འདི་ན་ཐོན་གི་བཟུང་དུས་ད་འདི་ཚོ་གི་བྲོ་འདི་ཚོ་ལ་ངོ་མ་ཅིག་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་བསམ་ནས་དེ་མོ་ཟིག་ཡིན། ད་རྗེས་མ་ཡིན་ན་འདི་ཚོ་ཡིན་ན་ད་ཅིག་རྒྱལ་ཁབ་གི་ཤུལ་བཞག་རིག་གནས་གི་ནང་ཚོ་ཅིག་ཚུད་ཨེ་ཐུབ་བས་བསམ་ནས། ནམ་རྒྱུན་དུ་ཡང་ཅིག་རང་གི་སེམས་ནས་ཡང་དེ་ཚོ་ལ་ཅིག་སློབ་སྦྱོང་བྱེད་ཞོར། ཡང་ན་དེ་ཚོ་གི་ཁྲོད་ནས་ཡང་རིག་གནས་གི་འདི་མོ་གི་ཅིག་ཚད་ལྡན་གི་ལམ་ཁ་ཅིག་འགྱོ་ཨེ་ཐུབ་མེད་བསམ་ནས་ནམ་རྒྱུན་དུ་དེ་ལ་ཡང་ཅིག་བསམ་མནོ་གཏོང་དགོས་ནོ་དེ་ཡིན། དེ་ཡིན་ན་ད་ཅིག་གཅིག་བཤད་ན་ང་རང་ག་ཡང་ཡུལ་སྐོར་རིག་གནས་གི་ལས་བྱེད་པ་ཡིན་པའི་ངོས་ཐད་ནས་ཡང་ང་རང་ལ་ཡང་དེའི་འགན་ཁུར་ཙམ་ཟིག་ཡོད་ནི་རེད། དེ་ཡིན་པའི་རྒྱུ་མཚན་གི་འདི་ཚོ་ཐམས་ཅད་པོ་མ་འོངས་པ་ན་འདི་དང་འདི་བཞིན་དུ་འདི་ཚོ་ཐམས་ཅད་པོ་ཡིན་ན་མ་འོངས་པ་ན་ཡང་ང་ཚོ་གི་ཅིག་ཚད་ལྡན་གི་ལམ་ཁ་ཅིག་འཇོག་རྩིས་ཡོད། དེ་མ་ཡིན་པ་གི་གོང་ནས་བཤད་པ་ནང་བཞིན་ད་ང་ཚོའི་སྟོད་གི་འབྲོག་ལས་གི་རིག་གནས་གི་ཁྲོད་ནས་གི་དབྱངས་རྟ་ལ་སོགས་པ་ཡིན་ན་ཆོག་གི། སྨད་གི་རོང་ཕྱོགས་ནས་ཚ་ནས་དབྱངས་རྟ་ལ་སོགས་པ་ཅིག་འཚོལ་བསྡུ་གྱིས་འདི་ཚོ་ཐམས་ཅད་པོ་ཅིག་རྒྱུན་འཛིན་འདྲ་དར་སྤེལ་བྱས་ནས་མ་འོངས་པ་ན་ཡང་འདི་དང་འདི་ལྟ་བུའི་གི་ད་ཅིག་སྐོར་བྲོ་གི་རིག་གནས་ཟེར་ན། ཡང་ན་དེ་མ་ཡིན་པའི་གླུ་དང་གར་ལ་སོགས་པ་མང་ང་ཟིག་འཚོལ་བསྡུ་བྱས་ནས་ད་རྒྱུན་འཛིན་དར་སྤེལ་བྱེད་ཀྱི་གི་དེའི་སྟེང་ལ་ཅིག་ད་ཅིག་འབད་པ་ལྷོད་མེད་བྱེད་ཀྱི་གི་དེ་མོ་གི་བསམ་བློ་ཡང་དག་ཅིག་ནམ་ཡིན་ན་རང་གི་རྒྱུད་ལ་སྐྱེས་ཡོད་བསམ་ཡོད། ཀླུ་ཆུ་སྔོན་མོའི་ལོ་རྒྱུས་ཀྱི་ཁུག་པ་རབ་དང་རིམ་པ་བརྒྱུད་ནས་རི་རབ་ཀྱི་ཁོང་གསེང་ན་ལྷུང་ལྷུང་བཞུར་བཞིན་ཡོད་ལ། རི་མོ་ཆེ་སྡེ་བའི་མི་རྣམས་ཀྱང་གནའ་བྲོའི་འགྱུར་ཁུག་དང་བསྡོངས་ནས་ཚོན་རྩིས་ཀྱི་རྒྱུན་ནར་མར་སྐྱོང་ནས་ཡོད། འདི་ནི་བསུབ་ཏུ་མེད་པའི་རིག་གནས་ཀྱི་དྲན་པ་ཟབ་མོ་ཞིག་གི་གདངས་དབྱངས་དང་སྟངས་སྟབས་བརྒྱུད་པོ་དེ་ཡིན་ལ། འདི་ནི་བརྗེད་དུ་མེད་པའི་ཕ་ཡུལ་གྱི་གདུང་བ་ཆེན་པོའི་འདེགས་འཇོག་དང་གཡོ་སྐྱོམ་དེའང་ཡིན་པས། རིག་གནས་ཀྱི་དྲན་པ་འདི་ཡུན་ནས་ཡུན་དུ་གནས་པའི་སྨོན་ལམ་སྙིང་ནས་འདེབས་ལ། ཕ་མེས་ཀྱི་སྟངས་སྟབས་འདི་དུས་ནས་དུས་སུ་མཐོང་བའི་རེ་བ་སེམས་ནས་རྒྱག་པར་བྱའོ།